ངས་ནམ་རྒྱུན་དེ་འདྲ་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་ཆོས་ཟེར་ཡ་དེ་བདེ་སྐྱིད་སྒྲུབ་ཡ་རེད་ད། སྡུག་བསྔལ་སྒོམ་ཡ་མ་རེད་ད། སངས་རྒྱས་པའི་ཆོས་ཀྱི་བདེ་སྐྱིད་སྒྲུབ་ཡ་ཡིན་པའི་རྒྱུ་མཚན་འདི་ང་ཚོ་མངོན་མཐོ་སྒྲུབ་དགོས་རེད། ཚེ་ཕྱི་མའི་མངོན་མཐོའི་བདེ་སྐྱིད་སྒྲུབ་པ་ཙམ་དུ་མ་ཟད་པའི་ཚེ་འདིའི་མངོན་མཐོ་དོན་དང་ལྡན་པ་ཅིག་ཡོང་ཐུབ་ཡ་ཅིག་ཡོང་འདུག་ག་ད་སྤྱོད་འཇུག་ཏུ་གསུངས་ཡ་དེ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་གསུངས་འདུག་ག་ད་གཞན་གཅེས་འཛིན་གྱི་བློ་སྦྱང་ཡ་ད་ཅིག་རྒྱུ་འབྲས་ཀྱི་ཚུལ་བཞིན་དུ་བསམ། དེ་འདྲས་ཀྱི་ཐོག་ནས་བློ་སྦྱང་ཡོང་དུས་ཚེ་འདི་སྐྱིད་པ། ལུས་བདེ་བ། སེམས་སྐྱིད་པ། གྲོགས་མང་བ། སྐྱིད་ཤག་རེད་པ། མ་རེད་པས་ཡ། རང་གཅེས་འཛིན་ལ་སྐྱབས་བཅོལ་ཞིག་བསྡད་པ་ཡིན་ན། རང་སྐྱིད་པོ་ཡོང་ཡོང་བ་དངངས་སྐྲག་ཅིག་བསྡད་རྒྱུ་རེད། དོགས་པ་ཅིག་བསྡད་རྒྱུ་རེད། དངངས་སྐྲག་དང་དོགས་པ་རྒྱུན་མཐུད་ནས་བསྡད་པའི་རྐྱེན་གྱིས་གཟུགས་པོ་མ་བདེ་ཆགས་ཀྱི་རེད། ཨ་ནི་སེམས་ཀྱི་གཏིང་ལ་དངངས་སྐྲག་དང་དོགས་པ་ཡོད་ན་གདོང་དེའི་ནང་སུད་སུད་ཅིག་བསྡད་རྒྱུ་རེད། ཨ་ནི་གྲོགས་པོ་རག་གི་མ་རེད། ཤེས་སོང་། ད་དངོས་གནས་ཅིག་གཞན་གཅེས་པར་འཛིན་པའི་བློ་སྦྱངས་ནས་སོ་སོའི་སེམས་ལ་ཡ་དཔེ་གདེང་ཚོད་ཞིག་སླེབས། སྤོབས་པ་ཞིག་སླེབས། འཇིགས་སྣང་མེད་པ་ཆགས་ཡོང་དུས་སེམས་སྐྱིད་པ། ཨ་ནི་ལུས་བདེ་བ། ཨ་ནི་རྟག་ཏུ་འཛུམ་པའི་བཞིན་དུ་གྱིས་ཟེར་ནས་སྤྱོད་འཇུག་ནས་གསུངས་པ་འདི་རེད། ཨ་ནི་ག་པར་ཡིན་ནའི་འཛུམ་ཤིག་ཤིག་བསྡད་བཞག་ན་གྲོགས་པོ་མང་ཡོང་གི་རེད་པ། མི་སུ་ཐུག་ནའི་ཨ་ནི་ཁོང་ནང་ཚགས་རུ་ཆགས་ཐུབ་འདུག་ག་ཁ་ས་ལབ་ཚར་རེད། ང་གཅིག་ཡིན་བསམ་དྲན་བསྡད་ན་གྲོགས་པོ་ཆགས་ཀྱི་མ་རེད་པ། ང་ཚོ་གཅིག་པ་ཡིན་ད་ཟེར་སྙིང་ཉེ་བ་ཞིག་བསྡད་པ་ཡིན་ན་གྲོགས་པོ་ཆགས་ཀྱི་རེད་པ། རེད་པ་ཡ། ད་དེ་འདྲ་རེད། སངས་རྒྱས་པའི་ཆོས་ཉན་མཁན་ཆེ། སྐྱིད་བདེའུ་སྒྲུབ་རྒྱུ་མ་གཏོགས་སྡུག་བསྔལ་སྒོམ་ཡག་དོན་དག་མིན་ཡང་། སངས་རྒྱས་པའི་ཆོས་ཉན་མཁན་ཆེ་སྐྱིད་བདེའུ་སྒྲུབ་རྒྱུ་ཡིན་པའི་རྒྱུ་མཚན་ནི། ང་དང་མངོན་མཐོ་ལྷ་དང་མིའི་སྐྱེ་བ་ཐོབ་རྒྱུ། ཨི་ཐི་སི་མ་ཚད་དུ་ཚེ་ཨོ་ཐོ་མངོན་མཐོ་དོན་དང་ལྡན་པ། མི་ལུས་ཡིན་ན་མི་ལུས་དོན་དང་ལྡན་པ་ཐོབ་རྒྱུ་དོན་དག་ཡིན། ཨི་ཅེ་སྤྱོད་འཇུག་ལས། རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ནས་ང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། ད་རང་སྐྱིད་ནི་གཞན་གྱི་སྡུག་བསྔལ་ནི་པ་ལེས་ཡག་པོ་སོང་ཉན། རང་བདེ་བ་ཆེ་གཞན་མི་ཤར་བི་གཞན་གྱི་སྡུག་བསྔལ་རང་སེ་ཚུར་ལོང་། ཨོ་ཡག་བློ་མ་སྦྱང་སེམས་ཨོ་ཡག་མ་སྦྱང་ན་སངས་རྒྱས་མེད་དེ་ཡིན་མོ་ཉན། འཁོར་བ་ནས་ང་ཡིན་ནི། ཨ་ནི་ང་དང་མི་ལུས་ག་བ་ཡིན་ན་ད་འགྲོ་བ་རིགས་དྲུག་ག་བ་སྐྱེ་བ་ལེན་ན་དམྱལ་བ་ཡི་དྭགས་དུད་འགྲོ་བ་སྐྱེ་ནི་དེ་སྐྱིད་མི་ནོར་རང་ཡ་ད། ཨི་གསུང་ངོ་ནང་བཞིན་གཞན་གཅེས་འཛིན་གྱི་སེམས་སྦྱང་རྒྱུ། ལས་རྒྱུ་འབྲས་ཀྱི་སེམས་བློ་སྦྱང་རྒྱུ། ཨི་སྦྱང་ན་ཚེ་ཨོ་ཚོ་སྐྱིད་དང་། ལུས་སྐྱིད་སེམས་སྐྱིད། རང་ཤར་ཨ་ནི་སྤུ་ན་པར་མང་པོ་རེ་རྒྱུ་མོ་ཡིན། རང་གཅེས་འཛིན་ཨི་གྲངས་གོམས་སོང་ན་རང་ཤར་སྐྱིད་སྤྲོ་ཡི་ཚིག་ཀ་མོ་ནི་མོ་ཡིན། སྐྱིད་སྤྲོ་ཡི་ཐོད་ཀ་ཉིད་སེམས་མ་དངངས་སྐྲག་རྣམ་རྟོག་དོགས་པ་ཡག་སུ་རྒྱུ་མོ་ཡིན། དངངས་སྐྲག་ནང་དོགས་པ་གོ་དོན་རྒྱུན་རིང་པོ་གཟུགས་པོ་ཆིག་གི་གཟུགས་ནས་ཨ་ནི་སྐྱིད་མི་ནུ། ལུས་པོ་སྐྱིད་མི་ནུ། ལུས་རེམ་པོ་མི་ནུ། སེམས་ཙོག་ཙོག་ཡ་རུ་སྐྱུག་ཐོན་མེད། སེམས་ཙོག་ཙོག་ཡ་ཨོ་ཡ། དོགས་པ་གོ་ནོ་བོ་ཆིག་གི་རང་བ་ཆེ་ལན་སུ་གོ་སུ། རང་བ་མི་ནང་ཤ་ངོ་གདོང་ལན་སྟོན་ལུད་པུར། ཨ་ནི་རང་གྲོགས་ངོ་ཤེས་པ་ནང་ཡིན་ནས། ཨ་ནི་སྐྱིད་མི་ནུ། དངོས་གནས་རང་གཞན་པའི་ཤར་ཕན་ཐོགས་ཡོད། གཞན་ནང་ཤར་རྩ་ཐིམ་དེ་རྩིས་འཁོར་ཡིན་ན། སེམས་ནང་ང་འཇིགས་སྣང་མི་ནུ། ཨི་ཅི་སེམས་ཡེ་སྐྱིད་པ་ཡ། ཨ་ནི་ལུས་སྐྱིད། ལུས་རྟག་ཏུ་མི་ནང་ཤར་ཡ། རྒྱ་འཛུམ་སག་སག་ཡ་འཛུམ་སྟོན། སྤྱོད་འཇུག་ནང་ང་གསུངས་ནང་བཞིན། གང་དུ་ཡིན་ནའང་འཛུམ་ཤིག་ཤིག་ག་ག་སུ་ཡིན་ན་རང་ཤར་གེ་ཤི་ནས་འཛུམ་ཤིག་ཤིག་ཡ་ཡ་རྒྱ་འཛུམ་སག་སག་ཡ་སུ་ཡིན་ན་རང་ཤར་ནོམ་ལང་མང་པོ་སྤུ་ན་པར་མང་པོ། རང་ཐི་མ་དེ་བསམ་བློ་ཐོང་ཨི་རང་སུ་ན་ནོམ་ལང་སྤུ་ན་པར་གྲོགས་པོ་མ་ཆའོ། རང་ཉོ་ཚོ་མི་སུ་ཡིན་ན་ཡང་ཉོ་ཚོ་ཐི་ཡིན། ང་རང་ཉོ་ཚོ་མི་ཡིན་པ་ཐི་ཡིན་བསམ་སུ་ན་མི་ཉོ་ཚོ་ནི་སེམས་ཐག་ཉེ་པོ། ཨ་ནི་ཉོ་ཚོ་ངོ་ཤེས་མེད་མཁན་སེམས་མཐུན་པོ། ཨི་ཅི་བསྟན་ཚེ། སོ་དེ་འདྲ་ཡིན་དུས། ཡ། ཨོ་ད་འདི་ཡིན་ད། ས་དེ་འདྲ་ཡིན་དུས་ཚེ་འདི་སྐྱིད་པ་དེ། ཆོས་ཀྱི་ཉམས་ལེན་གྱི་ཐོག་ནས་ཚེ་འདི་སྐྱིད་པ་ཡོང་གི་འདུག་ག་ལྷག་པར་དུ་ཐེག་ཆེན་གྱི་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ཐོག་ནས་ཚེ་འདི་སྐྱིད་པ། ཚེ་ཕྱི་མ་མངོན་མཐོ་ཐོབ་པ་100%ཐམ་པ་ཐག་ཆོད་པ་རེད། མངོན་མཐོའི་ཕུན་ཚོགས་ཐོབ་ཐུབ་ཡ་ཚེ་ཕྱི་མ་སྐྱིད་པ། འཕྲལ་དུ་འདི་ཕྱི་གཉིས་ཀྱི་མངོན་མཐོའི་ཕུན་ཚོགས་ཀྱི་བདེ་སྐྱིད་ལོངས་སྤྱོད་ཐུབ་ཡ་ཅིག་ ད་ཕུགས་ལ་ངེས་ལེགས་ཐར་པའི་གོ་འཕང་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཐར་པའི་བདེ་སྐྱིད་དང་ཐམས་ཅད་མཁྱེན་པའི་བདེ་སྐྱིད་ཐོབ་ཐུབ་ཡག་ཞིག་འདུག་བ། བྱས་ཙང་ཀ་སངས་རྒྱས་པའི་ཆོས་ཟེར་ཡག་དེ་བདེ་སྐྱིད་སྒྲུབ་ཡག་རེད། ང་འདི་བཤད་དགོས་ཡ་དེ་ཡང་ཅིག་བཤད་ན་མ་ཤེས་ཁ་ཤས་ཀྱིས་ཨོ་ནང་པའི་ཆོས་ཟེར་མཁན་འདི་སྡུག་བསྔལ་སྒོམ་བསྡད་ཡ་ཅིག་རེད་ཟེར་འདི་འདྲ་བཤད་མཁན་འདུག་བ། ཡང་ཁོ་མ་ཤེས་པ་རེད། ང་རང་ཚོས་ངས་ཁྱེད་རང་ཚོ་ཁ་ཤས་མཁྱེན་གྱི་ཡོད་རེད། ཅིག་སྔ་མོ་ཁམས་ལ་ཡ་འདི་བྱུང་བ་རེད། ཁ་སང་ངས་ལབ་ཡིན་པས། ཁ་སང་ལབ་ཡོད་མ་རེད་པ། ཅིག་ཁམས་ལ་ཡ་ངས་ངོ་ཤེས་པའི་ཁ་པ་ཅིག་ང་ཟེར་བྱུང་། དེ་ཨ་ནི་མཁན་པོ་ཅིག་ཡོད་རེད། མཁན་པོ་དེ་མཇལ་ག་ཨ་ནི་མི་ཞིག་ཡོང་ཡིན་པ་རེད། ང་མཁན་པོ་མཇལ་དགོས་ཡོད་ཟེར། ཨ་ནི་མཁན་པོ་ད་རེས་འདི་ཉིན་མོ་འདི་བཞུགས་མེད་པ་རེད། ཨ་ནི་མཁན་པོ་ད་རེས་བཞུགས་མེད་ཟེར་ལབ་པ་རེད། ཨ་ནི་འདི་མཁན་པོ་མཇལ་ག་ཡོང་མི་དེ་གིས་ཨ་ནི་མཁན་པོ་ག་པར་ཐད་པ་རེད་ཟེར་ནས་དྲི་བ་དྲིས་པ་རེད། དྲིས་ཙང་ནས་མཁན་པོའི་ཞབས་ཕྱི་དེ་གིས་མཁན་པོ་སྤོ་བོ་རྨོ་བོ་ལ་ཞེད་སྣང་སྐུལ་ག་ཕྱིན་སོང་ཟེར་བ་རེད། ཡ་ལོ་རྒྱུས་ཅིག་ད་འདི་ཕྱི་ལོ་1960། ཕལ་ཆེར་60ནང་དུ་བ་མེད་འགྲོ། ང་ཚོ་རྡ་རམ་ས་ལ་དཔེ་མཛོད་ཀྱི་ད་ནང་ཆོས་ངོ་སྤྲོད་བྱ་ཚུལ་གྲས་ཐོག་མར་འགོ་རུ་ཚུགས་བྱས་ཡོད་ཁ་ཐུག་ལ་ངས་རྒྱ་གར་སྤོ་ལགས་ཅིག་ང་ད་གསལ་པོ་ཞིག་དྲན་གི། དེའི་གདོང་དེ་ངས་གསལ་པོ་ཞིག་དྲན་གི། རྒྱ་གར་སྤོ་ལགས་ཅིག་ང་ཐུག་སོང་། ཨ་ནི་མི་གི་དཔེ་མཛོད་ལ་ཡ་ཆོས་ཉན་ག་ཕྱིན་པ་ཡིན་ས། ཨ་ནི་བྱང་ཆུབ་སེམས་ཅིག་གཞན་ཕན་གྱི་བློ་དེ་འདྲ་གསུང་གི་འདུག་ཞེ་པོ་ཅིག་བསམ་བློ་ཕན་སོང་། ཞེ་པོ་ཅིག་ཕན་ཐོགས་བྱུང་ས། དེ་ནས་ཡང་ཐེངས་མ་གཉིས་པ་ཅིག་ཐེངས་མ་གཉིས་པ་ཡིན་ན་ག་ནས་ཡང་ཉི་མ་གཞན་ཅིག་ཡང་ཅིག་ཡང་ཅིག་དེ་མ་གི་བཅར་ཡིན་ས། ཨ་ནི་དམྱལ་བའི་སྐོར་གསུང་གི། ཚ་ལ་ནི་ཚ་ཚོད་མི་འདུག་གྲང་ལ་ནི་གྲང་ཚོད་མི་འདུག་ཨ་ནི་ཆོ་སྐད་མི་འདུག་ལོག་ཡོང་བ་ཡིན་ས། བྱས་ཙང་ཀ་དེ་འདྲ་ཡིན་དུས་རིགས་གཅིག་གི་འོ་ད་དེ་ད་ང་རང་ཚོ་ནམ་རྒྱུན་ད་ཅིག་སྤོ་ལགས་རྨོ་ལགས་ཚོས་ཐར་པ་དེ་ཚོའི་གྲས་འགྲེལ་བཤད་རྒྱག་མ་ཤེས་པ་བྱས། རེད་བ། ད་འགྲེལ་བཤད་རྒྱག་ཡ་དེ་དམྱལ་བ་ཡོད་ད། ཨ་ནི་དམྱལ་བ་ཚ་དམྱལ་ལ་སྐྱེ་གི་རེད། ཨ་ནི་ཁ་ཤས་ཅིག་ཟིག་དེ་ཨ་ཅེ་ཁྱད་པར་གྱི་མི་འདུག་རེད། བྱས་དེ་འདྲ་ཡིན་དུས་ཨ་ནི་ཞེད་སྣང་སྐུལ་ཡ་བཟོ་ཞིག་ཆགས་ཀྱི་འདུག་བ། བྱས་ཙང་མཁན་པོ་དེ་ག་འདྲ་ཡིན་ན་ད་གཅིག་བྱས་ན་དེ་འདྲ་མིན་འགྲོ་ཞེ་དྲག་རང་གིས་མ་མཁྱེན་པ་བྱས། ད་སྡིག་པ་གསོག་རྒྱུ་ཡོད་མ་རེད། དམྱལ་བ་འགྲོ་གི་རེད། དམྱལ་བ་འགྲོ་གི་རེད་ཅེས་གསུངས་བཞག་མཁན་ཅིག་མིན་འགྲོ། བྱས་ཙང་ང་སྤོ་བོ་རྨོ་ལ་ཞེད་སྣང་སྐུལ་ག་ཕྱིན་ཟེར་དེ་ལབ་པ་རེད། ཨོ་དེ་འདྲ་རེད་ཤག་སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་ཀྱི་གཏིང་ནས་སྤྲོ་བ་སླེབས། སེམས་ཀྱི་གཏིང་ནས་སྤོབས་པ་སླེབས་ནས་བྱེད་ཡ་ཅིག་གི་ཆོས་ཤིག་རེད་མ་གཏོགས་ཞེད་བྱས་འཁུམ་བསྡད་ཡ་ཅིག་ཆོས་ཤིག་རྩ་བ་ནས་མ་རེད་ད། ཚེ་འདིའི་སྐྱིད་པོ། ཨ་ནི་ཆོས་ཀྱི་ཉམས་ལེན་ཐོག་ནས་ཚེ་ཨོ་ཐོག་རང་སྐྱིད་རེ་རྒྱུ་ནོ། ཨེ་ཅི་ནན་གེ་ཨི་ལས་དྲག་ཤོས་བྱང་ཆུབ་སེམས་དཔའི་ཉམས་ལེན་ར་ཏེ་ཡོད། ཚེ་འདིའི་སྐྱིད་པ་སྐྱིད་པ་སོ་སོ་མ་ཚད་དུ་ཚེ་ཕྱི་མ་ཡིན་ནས་ད་ལྷ་དང་མི་མི་ལུས་ཐོབ་རྒྱུ་100%ཐག་ཆོད་དེ་ཡོད། འཕྲལ་དུ་འདི་ཕྱི་གཉིས་ཀྱི་མངོན་མཐོ་ཕུན་སུམ་ཚོགས་པ་ལོངས་སྤྱོད་ཐུབ་པ། མ་འོངས་ཕུགས་ཐག་རིང་པོར་བསམ་བཏང་ན་ངེས་ལེགས་ཐར་པ་གོ་འཕང་དང་མཐར་ཐུག་ཐམས་ཅད་མཁྱེན་པ་སངས་རྒྱས་ཡ་གོ་འཕང་ཐོབ་སྟེ་ཡོད། ཨེ་ཅེ་བསྟན་སེ། སངས་རྒྱས་པའི་ཆོས་ཉན་མཁན་ཆེ་སྐྱིད་དེའུ་སྒྲུབ་རྒྱུ་མ་གཏོགས་སྡུག་བསྔལ་སྒོམ་ཡག་དོན་དག་མིན་སྙམ། དངོས་ཁམས་རིག་པའི་གནས་ལྔ་ངོ་ཤེས་པའི་མི་དེ་ནོ་སྐད་ཆར་ཚུར་བ་ཁ་ཁམས་ཁམས་དེ་ནོ་མཇལ་དགོས་སོ་ཉན་འོང་མར་ཁམས་ཆོག་པ་མར་ཡིན་པོ། མཁན་པོ་མཇལ་ཁ་ཡོང་མཁན་ཅིག་གིས་མཁན་པོ་ག་ཚོད་ཕེབས་པ་ལོ་སྙམ། ཞུ་སོང་། ཞབས་ཕྱི་ཞུ་མཁན་ཅིག་གིས་དེ་མཁན་པོ་ཨེ་མེམ་ནང་ཤར་བླ་ཤོང་སྐད་ཡིན་སྙམ་ཤ་དུམ། 1960ཡས་མས་ཨམ་དོན་ཐི་འདི་ག་ངུར་རྡ་རམ་ས་ལ་དཔེ་མཛོད་བརྒྱུད་ནས་ཨ་ནི་ནང་ཆོས་ངོ་སྤྲོད་ཡ་ཡུག་ཨ་ནི་ཨེ་ཅེ་འགོ་བཙུགས། བཙུགས་ནས་ནང་ཆོས་ངོ་སྤྲོད་ཡག་གཏོང་ཆེད་རྒྱ་གར་ཨ་པ་ཐི་ནང་ཆོས་ངོ་སྤྲོད་ཉན་སྐད་ཡིན་པས་ཨོ་མོ་བྱང་ཆུབ་སེམས་དང་གཞན་ལ་ཕན་པའི་གི་གསུང་དོན་ནོམ་དང་། ཨེ་ཅེ་དེ་ཆ་མ་ནུ་པའི་གསུང་དོན་ནོམ་དང་། ཨེ་ཅེ་དེ་ཆ་མ་ནུ་པའི་ཕ་དོ་ཐིམ་རེ་དེ་ཆ་མ་ནུ་སེམས་ཀྱི་བྲེས་ཉེས། ཨོ་བོ་ཉན་ཀེ་ཡ་ཡ་རེ་ཀེ་བོ་ཨ་སི་ལ་ཉེ་ཤར་ཨོ་ཡ་ཤད། ཨི་ཅིག་དུས་དེ་ཞུགས་དེ་ཉན་ཀེ་པུར་ཡ་བ་ཚ་ཉེ་གྲང་ཉེ་སྐོར་ཀུ་ཤ་གཏོང་ནོ་མེ་ན། རྒྱལ་བ་རིན་པོ་ཆེ་ཤར། དེ་བཞིན་ཡོད་མ་ནང་ཆོས་ངོ་སྤྲོད་ཉན་ཀེ་ཡོད་ཉན། ཨ་ནི་ཚ་བ་ལས་ཚ་ཚད་མིན། གྲང་ངར་ལས་གྲང་ཚད་མིན། ཨ་ནི་ངན་སྨད་སྙོམས་ལ་ཉན་པའི་ཡ། འོ་ཡ་རྒྱལ་བ་རིན་པོ་ཆེ་ཨོ་ཡ་ཞུ་སོང་། དབུ་ཅིར་བསྟན་ཚེ་ང་དང་ནང་ཆོས་ངོ་སྤྲོད་ཡ་ཡི་ཀུ་ཅི། ཞེད་སྣང་བསྐུལ་ཡ་ངོ་ཐོག་ཅིག་ཤོང་གི་འདུག་མེད་ན། དེ་ཡང་ན། ཁོམ་ཅིག་གིས་ཆོས་ཞིབ་མི་མཁྱེན་ནོ་ཡ། སྡིག་པ་བསགས་མི་ནམ་སྡིག་པ་བསགས་ན་དམྱལ་བ་སྐྱེ་མི་དམྱལ་བ་ཚ་དམྱལ་ཨོ་ཡ་སྐྱེ་གི་མུར། ཨ་ནི་གྲང་དམྱལ་ཨོ་ཡ་སྐྱེ་གི་མི་ཉན་ཨོ་ཡ། གསུང་དགོས་སོ། ཤོང་མེད་ན། ད་ཨི་ཅིར་བསྟན་ཚེ་པ་ལ་ཤོང་དགོས་སོ་ཤོང་མེད་ན། ཨི་མེད་ནོ་མིན། ནང་པའི་ཆོས་ཉན་མཁན་ཅིག་སེམས་གཏིང་ནས། ཨ་ནི་དགའ་སྣང་ཐོག་སྤོབས་པ་སྐྱེས་ནས་སེམས་ཞུམ་ནས་སེམས་མ་རུ་སེམས་ཤུགས་བཅག་བྱས། ཆོས་རྩ་བ་ནས་ཡག་རྒྱུ་ཆོས་མིན་ནོ་མ་ཉན། ཨུ་ཚུགས་ད་ཞུ་བྱས་སྡོམ་འདི་ཞུས་ན། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྱུར་ཅིང་། འཁོར་བ་ནམ་ཡང་བདེ་བ་མེད། ད་སྡོམ་ཨུ་ཚུགས་མོར་ད། བདག་བདེ་ཉིད་རང་སྐྱིད་རེ་ཡུག་ཡ། གཞན་སྡུག་རེ་ཡུག་ནས་ཅི་པླེར་སྐོར་སུ་མོར་ཉེས། སྤྱོད་འཇུག་ན་ཨ་སོང་ནོམ། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཉེ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་ཉེ། རང་སྐྱིད་རང་རང་སྐྱིད་ཙམ་ཅིག་གིས་ཨོ་ཡ་བསམ་མཐོང་བོ་ཅིག་གིས་རང་ཤར་ཨ་ནི་པས། གལ་ཤི་ན་སྡུག་བསྔལ་ཡུལ་ཐར་གྱི་མི་ནུ་ཨི་ཀི་ཤོང་མི་ནུ་ཉེ། ཨ་ནི་གཞན་གྱི་ཤ་ད་ར་སོ་ཤོག་བསམ་གཞན་གྱི་བྲེ་ཡུ་ཤ་ད་བསམ་མཐོང་བོ་ཅིག་གིས་རང་ཤར་ཨ་ནི་ཚི་ཤུ་པོ་ཆེ་སྐྱིད། ཨི་ཅི་མུ་རུ་ཉེ། ད་གང་ཅེ། ཨོ་ནེ་ང་གཙོ་བོ་དེ་ད་གཞན་གཅེས་འཛིན། གཞན་རྩ་ཐེམ་རྩི་དང་། ཨི་ཆ་ད་གསུང་རོ་དུམ་གཞན་རྩ་ཐེམ་རྩི་རུ་དུར་རང་རྩ་ཐེམ་རྩི་ལས་སེམས་ཅི་ཨ་ནི་མུ་རུ་ཀ་ཧེ་དུ་མུ་རུ། གཙོ་བོ་གསུང་ལ་མེད། ཨི་ཅི་ཆོས་བཤད་པུལ་ཡིན་ནའི་ཅིག་ད། གཞན་གཅེས་འཛིན་གྱི་ཡོན་ཏན། རང་གཅེས་འཛིན་གྱི་སྐྱོན་ཅི་ན། ཨོ་ཤད་ཁོ་པུར་ཅི་སེམས་ལ་དགའ་སྣང་ཞུ་ཅི་དགའ་སྣང་། ཨ་ནི་ལུས་པོ་སྐྱིད་ར་དང་ལུས་པོ་ན་ཚ་ཉུང་ཤོས་ར་དང་། ཨ་ནི་མི་སུ་ཡིན་ནས་སུ་ནི་ཡིན་ནས་མཐུན་ར་དང་། ཨ་ནི་ཚི་ཤུགས་པོ་ཆེ། ཨ་ནི་མངོན་མཐོ། མི་ལུས་ཡིན་ན་འདྲ་ལྷ་ཡི་སྐྱེ་བ་ཡིན་ན་འདྲ་བརྒྱ་ཆ་100་ཐམ་པ་ཐོབ་སྟེ་ཡོད། ཨ་ནི་མངོན་མཐོ་མི་ལུས་དེ་ཐོབ་པ་ཡིན་ནས་མི་ལུས་ཙམ་མ་ཡིན་པའི་དོན་དང་ལྡན་པ་ཡིན་ན་ད་ང་དང་ཡིན་ན་མི་ལུས། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་བྱས་ཡི་ཆོས་དར་མས། ཨ་ནི་ཟླ་བ་བརྒྱད་དང་ཚང་བོ་ཨུ་ཏི་འདི་ཐ་བུ་དེ་ག་ཡིན་ན་མི་ལུས་དོན་དང་ལྡན་པ་ཐོབ་སྟེ་ཡོད་ཨུ་ནོ་ཨུ་ཉག་ཨུ་ད་ད་ཨུ་ཚུགས་ཐོག་ཤ་ལ་སོང་དུ་མེད་ད། ད་གང་ཅི་རང་གི་སྤྲོ་ཡུག་རྩ་བ་ཉིད་ནས་བསམ་ཐོང་ཡིན་མི་ནུ་ཡིན་མོ་ད་ང་དང་ཆོས་ཡ་ནས་སི་ཡིན་ནས་གཞན་གྱི་སྤྲོ་ཡུག་གཞན་ཤར་མི་ནུ་ཨ་ནི། ད་ང་དང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨུ་ཏི་དེ་ཡིན་པས། ང་ཡི་དགེ་བ་ག་ཚོད་བསགས་པ་དེ་སེམས་ཅན་ཐམས་ཅད་ལ་སྨིན་ནུ་ཨི་ཅིག་དོན་དག་ང་སངས་རྒྱས་སུ་ཤོག་ཉེ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཉེ་ནས་ང་ཡི་བྱང་ཆུབ་མ་ཐོབ་བར་དུ་སེམས་ཅན་ཐམས་ཅད་དཔུང་གྲོགས་ཡར་འདྲེན་མཁན་སྐྱབས་ཨི་ནང་ཤ་ངའི་སོང་བཏབ་རྒྱུ་ཉེ། ཨི་ཅེ་རང་དོན་དག་མི་ནུ། སེམས་ཅན་ཐམས་ཅད་ཨ་ནི་དཀོན་མཆོག་ཨི་ནང་སེ་མཁྱེན་ཨི་ནང་སེ་ཡར་སྐྱོབ་པས་ཉེ། སྐྱབས་འགྲོ་ཡིན་ནས་ཨི་ཅི་མུར། མར་ཁ་མ། ཨ་ནི། མི་དེ་མཁན་པོ་བྱེད་འགྲོ་དགོས། ཞབས་ཕྱི་ཆེ་གི་དེ་མཁན་པོ་མུར། ཨེ་མེམ་ནང་ཤར་བླ་ཤོང་སྐད་ཡིན་ཉེ། དམྱལ་བ་ཚ་ཉེ། ཨ་ནི་དམྱལ་བ་གྲང་ཉེ་ནང་ཤད། ཨོ་ཡ་ཤ་ད་ཤད་དུ་ཤུན་མེ། ཨི་ལྕགས་པུར། ད་བ་དེ་ཆོས་དད་པ་དེ་གནས་ཁ་ནང་ཤར། ཨི་ཀི་པླ་ཡ་ཡ། ཨ་ནི་སྙིང་རུས་ཐེ་ཆོ་ཡ་ཡུག་སྡིག་པ་མ་ཡ་སོ་རོ་དུམ། དེའི་ནི་བར་ད། ཨ་ནི། ཚ་ཉེ་གྲང་ཉེ་ཨུ་ཚུགས་ལྐོག་ཨ་ནི་བཤད་ན། ཨ་ནི་ཆོས་ནང་པའི་ཆོས་པླ་ཡ་ལང་གི་དུམ། པླ་ཡ་ཡ། དེའི་ནི་བར་ཅིག་ད་མི་ཉུང་སོ། ཆོས་ཀ་ཡིད་ཆེས་དེ་མི་ནུ་ཅིག་གི་ཨ་ནི། ཆོས་ཀྱི་ཡོན་ཏན། ཡོན་ཏན་ནང་བཤད་དེ་བཤད་དེ་བཤད་དེ་ཡ་ཡ། ཨི་ལས་ད་ནི་རྒྱལ་བ་རིན་ཆེན་གསུང་། བྱམས་སྙིང་རྗེ་ནི་བྱང་ཆུབ་ཀྱི་སེམས་སྐོར། འུ་དང་གསུང་དེ་གསུང་དེ་ཡ་ཁོ་ན། ཕན་ཐོགས་ཤོས་འདུག་ཡོད། མི་ལེ་ལོ་ཅན་ཡིན་ན་ད་ཟེ་ཡ་ན་ཡ་ཉེ་ན་དངོས་པོ་ཚོ། ཨ་མདོ་དེ་ནང་བོད་ཁ་ཡ་མེ་སྒྱོགས་པོ་ཉ་ཁན། མེ་སྒྱོགས་པོ་ཉ་ཁན་དེ། ཨ་ནི་བི་མེ་སྒྱོགས་པོ་ཉ་ཡ་མི་ཡོར་གྱི་མི་ཡོར་སོ་ཚར་རུང་། ཨི་ཅིག་ད་ཨི་མི་ཡོར་སོ་ཐུམ་ཨི་ཁ་ནོན་ལ་ཡ་ཉེ་མེ་ནི་ཀམ་ཚ་ར་མི་རེ་ནུ། ད་ངས་ཚེ་ཤུགས་པོ་ཆེ་དམྱལ་བ་ཡུལ་ལང་ཐར་བའི་ནོ་མེན་ཉེ་མེན་གི་ནུ་སེ་ཕན་ཐོགས་ནོ་མེན་ཉེ་མེན་ཁྱོད་ནི་རིན་མེན་ཉེ་ནུ། འུ་ཐུ་མོ་ད་དམྱལ་བ་སྐོར་བཤད་ནས་ཨེ་ནི་སྡུག་ཤོས་ལང་གི་འདུག་ད་ཨི་ཞིག་དོན་དག་རྒྱལ་བ་རིན་ཆེན་སི་ནང་པའི་ཆོས་ཉན་མཁན་དགའ་སྣང་སྤོབས་པ་ཆེན་པོ་ཐོག་ཆོས་ཡ་ཡིན་མ་གཏོགས་པ་ལ་ཡ་ཞེད་སྣང་དགོས་ཡ་ཨེ་ནི་ཆོས་བཤད་ན་དེའུ་མི་ནུ་ཨེ་ནི་གསུང་དུ་མེད་ཨི་ཅི་མི་ད།